རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་མ་14པ་དེ། བཞུགས་སྒར་དུ་སྤྱི་ཟླ་11པ་གི་ཚེས་པ་9ནས་11གི་བར་བསྐྱངས་བཞིན་པ་གི་དབུ་འབྱེད་དུ། སྤྱི་ཚེས་9ཉིན་གྱི་ཞོགས་པར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ཀྱིས། ལུས་སེམས་ཀྱི་ནད་མནར་ཚོར་ལྟ་སྐྱོང་དང་གཞིས་ཆགས་ཁག་ཚང་མ་ལ་ཉམ་ཐག་ཞིབ་འཇུག་གི་ཐོ་གཞུང་གཙོ་བོ་ཟིག་བཟོས་ཏེ་གཞི་བཅོལ་ས་བྱ་རྒྱུ་ཡིན་པ་དང་། ས་གནས་འགོ་འཛིན་ཚོས་སོ་སོའི་ཁྱབ་ཁོངས་མི་མང་གི་གནས་སྟངས་ལ་རྒྱུས་ལོན་ཆ་ཚང་དགོས་པ་གསལ་སྟོན་གནང་གི་འདུག། རྩ་བའི་འདི་ནི་མ་ད་རིང་ཐེངས་གཅིག་ང་ཚོ་གཞིས་ཆགས་ཁག་ཚང་མ་ལ་ཡང་ཉམ་ཐག་ཞིབ་འཇུག་ཅིག་བཏང་ཡ་བྱས་པ་ཡིན། བཏང་ཡ་བྱས་དེ་ད་རྨང་གཞི་བཟོ་རུ་ཅིག་དང་མ་རྩ་བཟོ་རུ་ཐོ་གཞུང་གཙོ་བོ་ཅིག་གཞིར་བཞག་བྱས་ད་མ་འོངས་པ་མང་དུ་ག་འདྲས་འགྲོ་གི་རེད། ཉུང་དུ་ག་འདྲས་འགྲོ་གི་རེད། དེ་འདྲས་ཅིག་ལ་ཡང་གཞི་བཅོལ་བྱས་བྱས་པ་ཡིན་ར། ལུས་ཀྱི་དཀའ་ངལ་འཕྲད་བསྡད་པ་དང་སེམས་ཀྱི་དཀའ་ངལ་འཕྲད་པ་སོགས། གང་ལྟར་ང་ཚོས་རོགས་པ་བྱེད་དགོས་ས་དེ་རིགས་སུ་དང་གང་ཡིན་པ་དང་། གྲངས་ཀ་ག་ཚོད་ཡོད་པ་རྣམས་ཆ་ཚང་ཧ་མ་གོ་ན། འདི་ནས་འཆར་གཞི་བཟོ་སྐབས་ཁག་པོ་ཆགས་ཀྱི་ཡོད་པ་སོགས་ནན་གསུངས་གནང་བ་དང་འབྲེལ། ཡང་ཁོང་གིས་བོད་ནས་འབྱོར་མི་ཇེ་ཉུང་དུ་ཕྱིན་པ་དང་ཕྱི་རྒྱལ་དུ་གནས་སྤོས་བོད་མི་ཚོ་གིས་རང་གི་བུ་ཕྲུག་ཁྲིད་དུ་འགྲོ་བཞིན་པ། རྒྱ་གར་གྱི་གྲོང་ཁྱེར་ཁག་གི་ནང་གནས་སྤོར་མཁན་ཇེ་མང་དང་སྐྱེས་ཚད་ཉུང་དུ་སོང་བ་བཅས་ལ་བརྟེན་ནས། སློབ་ཕྲུག་ཉུང་དུ་འགྲོ་བཞིན་པ་གི་དངོས་ཡོད་གནས་ཚུལ་ལ་བསྟུན་ནས། སློབ་གྲྭ་ཁག་ཁུ་བསྡུ་གནང་དགོས་སུ་ཐུག་གི་ཡོད་པ་ལམ་སྟོན་གནང་གི་འདུག། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁུ་བསྡུ་དེ་བྱེད་དགོས་ཀྱི་ཡོད་རེད། མ་སུ་རི་བོད་ཁྱིམ་གྱི་ཁུ་བསྡུ་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སམ་བྷོ་ཊ་ནང་ཁུལ་ལ་ཁུ་བསྡུ་དེ་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་དུས། ཨ་ནི་དེ་ཚོའི་གི་དགེ་རྒན་ལྷག་མ་ཚོ་ཚུར་སམ་བྷོ་ཊ་ནང་ལ་ཡ་ཚུར་ཟླ་སྒྲིལ་བྱེད་ཐུབ་པ་ཡིན་ན། ང་ཚོ་ནང་ལོགས་ནས་ཁ་ཤས་ཁུ་བསྡུ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་ཀ་ཤོར་འགྲོ་ཡ་དང་། ཡང་ཁ་ཤས་ད་ལྟ་ཚུར་ཅིག་དགེ་རྒན་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་གའི་ཤོར་འགྲོ་མཁན་དེ་གའི་དེ་ཚུར་ལས་ཀ་སྤྲད་ཐུབ་ཡ་གི་གནས་སྟངས་ཡག་པོ་ཞིག་འདུག་བསམ་བྱས་ཕར་ཚུར་གོ་བསྡུར་བྱས། ས་གནས་འགོ་འཛིན་ཁག་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་གཏོགས་པ་དང་། ཚོགས་ཆེན་འདི་ལ་རྒྱ་བལ་འབྲུག་གསུམ་གྱི་ས་གནས་ཁག་44ནས་ས་གནས་འགོ་འཛིན་43དང་། ཚོགས་ཞུགས་པ་80ལྷག་བཅར་གནང་གི་ཡོད་ཅིང་། ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་ནས་ཚོགས་ཆེན་འདིར་གནད་འགག་ཆེ་ཤོས་ཟིག་ནི། མང་ཚོགས་ཀྱི་བདེ་སྡུག་སེལ་ཐབས་གནང་དགོས་པ་དང་ཁྲིམས་སྒྲིག་དང་མཐུན་པ་གི་ལམ་ནས་གཞིས་ཆགས་སྲ་བརྟན་གྱི་ལས་གཞི་གསར་རྩོམ་དང་། རྙིང་བ་མཇུག་སྐྱོང་སོགས་ཀྱི་ཐོག་གོ་བསྡུར་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ང་ཚོ་གཞིས་ཆགས་དེ་སྲ་བརྟན་ཐུབ་ཡས་ཀྱི་ཨ་ནི་ལས་གཞི་ག་འདྲ་གསར་རྩོམ་ག་རེ་བྱེད་དགོས་ཀྱི་ཡོད། ད་ནང་བཞིན་གྱི་རྙིང་པ་མཇུག་སྐྱོང་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་རིགས་དང་། རྒྱ་གར་བྱང་ཤར་ཤི་ལོང་ས་གནས་ཀྱི་འགོ་འཛིན་པད་མ་དོན་གྲུབ་ལགས་ནས། ཁོ་རང་གི་ས་གནས་ཁ་འཐོར་གཞིས་ཆགས་ཡིན་པ་དང་ས་ཁང་སོགས་གཞུང་གིས་གནང་གི་མེད་པར་འཚོ་བ་རང་སྐྱོང་གནང་གི་ཡོད་པས། ས་གནས་མི་མང་གི་བདེ་སྡུག་ལྟ་རྒྱུ་ས་གནས་འགོ་འཛིན་གྱི་འགན་ཆགས་ཡོད་པ་དང་། ས་གནས་མང་བོ་ལ་དཀའ་ངལ་མི་འདྲ་བ་ཡོང་གི་ཡོད་པས། དེ་ཚོ་གོ་བསྡུར་སྦྱང་བཤད་གནང་འཆར་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་གཙོ་བོ་ད་གང་ལྟར་མི་མང་གི་བདེ་སྡུག་རེད། ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡས་རེད་རོ། ཨ་ནི་ཅིག་ཆབ་སྲིད་ཀྱི་གོ་རྟོགས་སྤེལ་རེད། དེ་འདྲའི་མང་པོ་ཅིག་ག་ལ་བརྗོད་གཞི་སྒྲིག་གནང་ཤག་ཞུ་ཡིན། མན་སྤར་ཕན་བདེ་གླིང་གི་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་ནས། མོ་རང་གི་ས་གནས་སུ་དུས་རྒྱུན་ཡུལ་མི་མཉམ་དུ་དཀའ་ངལ་ག་རེ་འཕྲད་བཞིན་པ་དང་། ས་ཁང་བདག་འཛིན་དང་གཞོན་སྐྱེས་ལས་མེད་ཀྱི་དཀའ་ངལ་སེལ་ཐབས། རྒན་པ་མང་བོ་ལ་སེམས་ཁམས་བདེ་ཐང་མེད་པའི་དཀའ་ངལ་ཡོད་པ་བཅས་ཡར་ཞུ་གནང་འཆར་ཡོད་པ་འགྲེལ་བརྗོད་གནང་གི་འདུག། ས་གནས་ཀྱི་ཡུལ་མི་མཉམ་དུ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། དེ་ག་ནང་བཞིན་གྱི་ས་གནས་ཀྱི་ས་ཁང་བདག་འཛིན་བྱེད་སྟངས་ལ་དཀའ་ངལ། དེ་ག་ནང་བཞིན་གྱི་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ད་ལྟ་ལས་མེད་རྣམ་པ་ཚོ་ལ་ཡང་ཨ་ནི་ལས་རིགས་སྦྱོང་བརྡར་ཁག་ལ་བཏང་ཡ་ལ་དེ་ཆེ་དཀའ་ངལ་འཕྲད་ཀྱི་ཡོད། དེ་ཚོའི་དཀའ་ངལ་ཞུ་ཡས་དང་། ཉི་མ་གསུམ་རིང་གནང་བཞིན་པ་གི་ཚོགས་ཆེན་འདིར་གྲོས་གཞི་ཁག་དོན་ཚན་12གཏན་ལ་ཕབ་ཡོད་ཅིང་། དེ་ལས་མང་ཆེ་བ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་བེད་སྤྱོད་གནང་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་དང་། རྒྱ་བལ་འབྲུག་གསུམ་ནང་གི་གཞིས་ཆགས་ཁག་སྲ་བརྟན་ཡོང་ཐབས། སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་འཛིན་སྐྱོང་གནང་ཕྱོགས་དང་། རྒྱ་བལ་འབྲུག་གསུམ་ནང་གི་གཞིས་ཆགས་དང་སློབ་གྲྭ་ཁག་ཉམས་དམས་སུ་འགྲོ་བ་གི་རྐྱེན་རྩ་ཅི་ལ་ཐུག་པ་སོགས་ཀྱི་ཐད་དུ་གོ་བསྡུར་གནང་འཆར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།